བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་སྤྱི་ཟླ་8པའི་ཚེས་7གྱི་སྔ་དྲོ་ལ་དྭགས་ཀྱི་རྒྱལ་ས་གླེ་ལ་རྟེན་གཞི་བྱས་པའི་ལམ་སྒྲོན་སློབ་གྲྭའི་50འི་དུས་ཆེན་དང་། དབྱར་ཆོས་ཆེན་མོ་ཐེངས་9པའི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་སོང་བ་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྒྲོན་སློབ་གྲྭའི་དགེ་ལས་སློབ་མ་ཡོངས་ནས་ད་བར་ལ་ཡ་རིགས་ལམ་སྦྱང་སྤྱོད་སྤེལ་གསུམ་གནང་བ་ལ་བསྔགས་བརྗོད་དང་། ད་དུང་ཡིན་ནའི་རིགས་ལམ་ཐོག་ལ་ཡ་ཤུགས་རྒྱག་ཡ་གལ་ཆེན་པོ་ཡིན་པའི་བཀའ་སློབ་བཀའ་དྲིན་སྩལ་གནང་སོང་། ད་རིང་ཁ་སང་འདི་secular ethics་ཟེར་ཞིག་འདུག་ག་དམིགས་བསལ་ཆོས་དང་མ་འབྲེལ་བའི་ཡ་རབས་སྤྱོད་བཟང་བཤད་ཀྱི་འདུག་ག་འོ་ད་དེ་ཅིག་གང་ལྟར་དབུ་ཚད་ཀྱི་གཞུང་ནས་གསུངས་པ་དེ་ཚོའི་གྲས་འདུག་བསམ་བློ་བཏང་པ་ཡིན་ན། secular ethics་ཏན་ཏན་ཕན་ཐོགས་ཡོད་རེད་ཤག་ཁྱད་པར་དུ་མགོན་པོ་གང་ཉིད་མཆོག་གིས་ལམ་སྒྲོན་སློབ་གྲྭས་གཙོས་ཉེ་ཁུལ་སློབ་གྲྭ་ཁག་མི་འདྲ་བ་10ཡི་དགེ་ལས་སློབ་མ་དང་། དེ་བཞིན་མང་ཚོགས་སྟོང་ཕྲག་ཁ་ཤས་ལ་མགོན་པོ་གང་ཉིད་མཆོག་གི་སྐུ་ཚེ་ཧྲིལ་པོའི་ཐུགས་མྱོང་དངོས་ཀྱི་སྐོར་ལ་བཀའ་སྩལ་བ་དང་སྦྲགས། ནང་པ་སངས་རྒྱས་པའི་ཆོས་ཀྱིས་རང་གི་སེམས་ཀྱི་ཞི་བདེ་དང་གཞན་ལ་ཕན་རླབས་ཆེན་པོ་སྒྲུབ་ཐུབ་པའི་ཁྱད་པར་ཡོད་པ་ཐུགས་བརྩེ་བ་ཆེན་པོས་ལམ་སྟོན་མཛད་ཡོད། ངའི་མི་ཚེ་འདིའི་རིང་ལ་ད་རྐྱེན་ངན་མང་པོ་ཞིག་འཕྲད་ཡོད་རེད། དེ་འདྲའི་གི་ད་དུས་ཚོད་དཀའ་ངལ་མང་པོ་འཕྲད་པའི་ཁ་ཐུག་ལ་ཡང་སེམས་ལ་ཞུམ་པ་མ་ཡོང་ཡ། ཅིག་གི་ང་ཚོ་དཀའ་ངལ་བཟོ་མཁན་ཚོ་ལ་མཐའ་གཅིག་ཏུ་བརྩེ་བའི་བསམ་པ་མ་གཏོགས་ཁོང་ཁྲོའི་བློ་མ་ཡོང་ཡ། དེ་འདྲའི་ཅིག་གི་ཐོག་ནས་གང་ལྟར་ད་ལོ་90ཟ་མ་ཟིན་ཅིག་གང་རིང་ལ་ཡ་དངོས་གནས་དྲང་གནས་ཀྱི་སངས་རྒྱས་པའི་ཆོས་འདི་གིས་དཔེ་སེམས་ཀྱི་ཞི་བདེ་མ་བརླག་ཡ་ཅིག་དང་སེམས་ཤུགས་མ་ཉམས་ཡ་ཅིག་གི། ལམ་སྒྲོན་དགེ་རྩ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཕུན་ཚོགས་དབང་ཕྱུག་ལགས་དང་། ལམ་སྒྲོན་སློབ་གྲྭའི་སློབ་སྤྱི་བསྟན་འཛིན་ཟླ་བ་ལགས་གཉིས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཤེས་ཡོན་བསྟི་གནས་ཁང་དེ་གར་ཆིབས་བསྒྱུར་ཐེངས་བདུན་བཀའ་དྲིན་བསྐྱངས་པར་ཐུགས་རྗེ་ཆེ་ཞུ་དང་། དེ་ག་སློབ་གྲྭའི་འཛིན་སྐྱོང་དང་དགེ་ལས་ཚང་མས་མགོན་པོ་གང་ཉིད་མཆོག་གི་དགོངས་གཞི་དང་བཀའ་སློབ་ལམ་སྟོན་ཁག་གི་ཐོག་ལ་གང་ཐུབ་འབད་བརྩོན་ཞུ་མུས་ཡིན་པ་དང་། སློབ་གྲྭ་དེ་ནས་ཐོན་པའི་སློབ་མ་རྣམས་རང་ཡུལ་དང་འཛམ་གླིང་སྡིངས་ཆ་འདྲ་མིན་ཐོག་ལ་ཞབས་ཏོག་གང་ཐུབ་ཞུ་མུས་ཡིན་པ་ལྷ་ངན་སྒྲོན་འབུལ་ཞུས་གནང་སོང་། སློབ་གྲྭ་བོ་དེ་རིང་སློབ་ཕྲུག་སྟོང་ཕྲག་དང་ལྡན་ཏེ་འཛམ་གླིང་རྒྱལ་ཁབ་དང་རྒྱལ་ཁག་ཡང་རང་ཡུལ་ལ་ཞབས་ཏོག་ཞུ་མཁན་ནི་དཔོན་པོ་མཁས་པ་ཌོག་ཊར་ཨིན་ཇི་ནི་ཡར་དམག་མི་དཔོན་པོ་དགེ་རྒན་མཁས་པ་ལྟ་བུ་འདྲ། འདི་ལོ་དབྱར་ཆོས་ཆེན་མོ་ཐེངས་9པའི་ཐོག་ལ་ལ་དྭགས་ནང་གི་སློབ་གྲྭ་ཁག་མི་འདྲ་བ་10ནས་སློབ་ཕྲུག་400ཙམ་མཉམ་ཞུགས་གནང་གི་འདུག་རྒྱལ་བ་ཡིད་བཞིན་ནོར་བུ་ཁོང་ལ་ཁོ་རང་མཁྱེན་ཅེས་ང་ཡི་ཅི་བཏང་སེ་ནོག་དེའོ་ཁོ་རང་མཁྱེན་ཅེས་ཤིག་བཏང་ཡིན་བསམ་ཚོད་ཡ་ལེ། ལམ་སྒྲོན་སློབ་གྲྭའི་འཛིན་རིམ་9པའི་སློབ་མ་བསྟན་འཛིན་འོད་ཟེར་ལགས་ནི། རྒྱུན་ལྡན་ནས་རིགས་ལམ་ལ་དགའ་སྣང་ཆེན་པོ་ཡོད་མཁན་ཞིག་རེད་འདུག་པ་དང་། ཁོང་དང་ཁོང་གི་འཛིན་གྲོགས་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྟགས་གསལ་སྤྱན་འབུལ་ཞུ་ཆེད་དུ་འདས་པའི་ཉིན་ཤས་ནས་གྲ་སྒྲིག་དམིགས་བསལ་ཞུས་འདུག་བསྟན་འཛིན་འོད་ཟེར་ལགས་ཀྱིས་༸གོང་ས་མཆོག་གིས་དེ་རིང་ང་ཚོའི་རྟགས་གསལ་གསན་པར་མཛད་ནས་ཐུགས་དགྱེས་ཚོར་བྱུང་བ་བཀའ་ཕེབས་ཡོད་པ་དེ་ནི་སྒྲུབ་པའི་མཆོད་པ་ཞིག་ལ་ངོས་འཛིན་ཞུས་གནང་གི་འདུག་དུས་རྒྱུན་སྦྱང་ཅེས་སི་བརྩོན་འགྲུས་བྱོས་ན་ཧ་ལ་ལེ། དེ་ནི་ཁོང་ཡང་ཐུགས་ཐད་ན་དེ་ནི་ངས་ཡང་འོ་ནང་དགེ་བ་ཆེན་མོ་བསགས་ཅེ་ནོ་ཧ་ལ་ལེ། སློབ་མ་བསྟན་འཛིན་འོད་ཟེར་ལགས་ཀྱིས་མུ་མཐུད་གསུངས་པར། ༸གོང་ས་མཆོག་གིས་དུས་དང་རྣམ་པ་ཀུན་ཏུ་ང་ཚོ་ལ་རིགས་ལམ་སྦྱང་རྒྱུའི་གལ་གནད་སྐོར་ལ་བཀའ་སློབ་ཕེབས་དོན་བཞིན། ང་ཚོས་ཀྱང་ཁོང་གི་བཀའ་མ་བཅག་པར་རང་ངོས་ནས་བརྩོན་འགྲུས་བརྩམས་ཚེ། ༸གོང་ས་མཆོག་ཐུགས་དགྱེས་ཚོར་ཡོང་རྒྱུ་དང་། དེ་ལ་བརྟེན་ནས་ང་ཚོ་ཚང་མ་དགེ་བ་ཤུགས་ཆེན་པོ་ཞིག་གསོག་ཐུབ། རིགས་ལམ་སྦྱངས་པ་ཡིན་ན་བསམ་བློ་གཏོང་སྟངས་ལ་ཕན་ཐོགས་ཡོང་ཡ་ལས་གནོད་པ་གང་ཡང་མི་འདུག་ཅེས་གསུངས་གནང་སོང་། ད་རིགས་ལམ་པོ་སྦྱངས་ན་ཉེ་རང་ངོ་ན་ཕན་ཐོགས་མ་ནས་གནོད་སྐྱེལ་ཅང་མེད་ཀྱག་ངས་ཟེར་ཏེ་ནས། ད་ཕན་ཐོགས་པོ་ཅིག་ཀྱང་ངས་ཞུ་ན་དེ་ནས་རང་ངི་བསམ་པ་བཏང་ཅེས་ཟེར་ན་མ་ཁྱད་པར་ཆེན་མོ་ཡོང་ནོག་ཧ་ལ་ཤེས་དེ་ཁྱད་པར་ཆེན་མོ་ཅིག་ག་ན་དེ། སློབ་མ་བསྟན་འཛིན་འོད་ཟེར་ལགས་ཀྱི་ཨ་མ་ཀུན་བཟང་དབང་མོ་ལགས་ནི་ལིང་ཤེད་ས་ཁུལ་དུ་སྔོན་འགྲོའི་དགེ་རྒན་ཞིག་རེད་འདུག་པ་དང་། ཁོང་ཡང་རང་གི་བུ་མོ་ནང་བཞིན་རིགས་ལམ་ལ་ཧ་ཅང་གི་གལ་གནད་ཅིག་ཏུ་ངོས་འཛིན་གྱིས། ག་དུས་ཡིན་ཡང་རང་གི་བུ་མོ་རིགས་ལམ་སྦྱོང་རྒྱུར་རྒྱབ་སྐྱོར་ཆེན་པོ་གནང་གི་འདུག་ཙམ་ཞིག་ཕི་ལོ་ཁོ་ཡོན་ཏན་དྲག་པོ་ཙམ་ཞིག་ཡོད་ནང་དེ་ནི་ང་ད་ན་ཡི་སེམས་པའི་ཀ་དེ་ནི་ང་ད་བསམ་པ་བཏང་མ་ཤེས་ན་དེ་ནི། ཁོང་གིས་གསུང་ཡ་ལ། ང་ཚོར་ཕྱི་སློབ་སྦྱོང་ག་ཚད་ཐོབ་རུང་ནང་གི་བསམ་བློ་བཏང་སྟངས་དེ་མ་ཤེས་ན། ཡོན་ཏན་ཐོབ་པའི་ཕན་ཐོགས་མི་འདུག་ཅེས་དང་། ལམ་སྒྲོན་སློབ་གྲྭས་དགུན་ཁའི་གུང་གསེང་སྐབས་སློབ་མ་ཁག་ཅིག་རྒྱ་གར་ལྷོ་ཕྱོགས་གདན་ས་གྲྭ་ཚང་དུ་རིགས་ལམ་སློབ་སྦྱོང་དུ་ཁྲིད་གནང་གི་འདུག་པ་དེ་དགེ་མཚན་ཆེན་པོ་འདུག་པས་དགེ་ལས་ཚང་མར་ཐུགས་རྗེ་ཆེ་གསུངས་གནང་གི་འདུག་ཐུགས་ཚ་ན་རྣམས་ཏེ་ཡ་ལེ་ཕྲུ་གུ་མ་30ཞིག་དེ་ནས་ཁོང་ཁྱེར་ན་ལྷོ་ཕྱོགས་སློབ་སྦྱོང་ང་ཁྱེར་ཡ་ལེ་དེ་ནས་མ་ཨིམ་པོར་ཊེན་ཡིན་ནོ་ཧ་ལ་ཡུ་ཁག་ཅན་ཡིན་ནོ། འདི་ལོའི་དབྱར་ཆོས་ཆེན་མོ་ཐེངས་9པ་དེ་བཞིན་དེ་རིང་ཕྱི་ཚེས་7ནས་ཕྱི་ཚེས་14བར་ལ་ཡ་བདུན་ཕྲག་གཅིག་རིང་ཚོགས་གནང་གི་འདུག་པ་དང་། ལྷག་པར་དུ་ཉི་མ་སོ་སོའི་ལས་རིམ་ནང་ལ་ཡ་ཨ་ནི་རྒྱ་གར་དང་ལ་དྭགས་པ་རེད། དེ་བཞིན་བོད་པའི་མཁས་པ་ཚོས་ཚན་རིག་དང་ནང་པའི་ལྟ་སྤྱོད་རེད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སོགས་བརྗོད་གཞི་སྣ་མང་ཐོག་ལ་ཡ་གཏམ་བཤད་དང་བགྲོ་གླེང་སོགས་གནང་གི་འདུག་གཞི་རྩའི་ལ་དྭགས་ཀྱི་རྒྱལ་ས་གླེར་རྟེན་གཞི་བྱས་པའི་ལམ་སྒྲོན་སློབ་གྲྭ་དེ་བཙུགས་ནས་འདི་ལོ་ལོ་50འཁོར་གྱི་འདུག་པ་དང་། སློབ་གྲྭ་དེ་གའི་ནང་དུ་སྔོན་འགྲོ་ནས་འཛིན་རིམ་12བར་འདུག་པ་དང་། སློབ་གྲྭ་དེའི་ཁྱབ་ཁོངས་སུ་ཡན་ལག་སློབ་གྲྭ་ཁག་མི་འདྲ་བ་ལྔ་དྲུག་ཙམ་ཡོད་པ་དེ་དག་ནང་སློབ་མ་1000་བརྒལ་བ་ཡོད་པ་རེད་འདུག་ལ་དྭགས་ནས་ཨ་རི་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།